ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་ཨ་ནི་གུས་ཚོགས་པ་ཕོ་ཉའི་ཡུ་ཊུབ་དྲ་ལམ་བཅས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡོད། ཨ་ནི་དེ་རིང་གི་ངའི་བརྙན་ཐུང་འདིའི་ནང་ལོགས་ལ་ཡང་ང་ཚོ་དེ་San Francisco Bay Area ནང་ལ་བཞུགས་པའི་ཨ་ནི་བོད་མི་འགའ་ཤས་ཤིག་གིས་ད་2021གི་སྲིད་སྐྱོང་གི་འོས་བསྡུ་དང་འབྲེལ་ནས་ཨ་ནི་གང་ཟག་སྒེར་སོ་སོ་གི་སྲིད་སྐྱོང་གི་འོས་མི་ག་འདྲས་ཤིག་ལ་ཡང་ཨ་ནི་རྒྱུ་མཚན་ཅི་འདྲ་ཞིག་གི་ཐོག་ནས་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་ཀྱི་ཨ་ནི་དྲི་བ་གཉིས་ལྡན་གྱི་བཅར་འདྲི་ཞུས་པའི་ཨ་ནི་འདྲ་སེ་བརྙན་ཐུང་ཞིག་ཆགས་ཡོད། ད་བརྙན་ཐུང་འདིའི་ནང་ལོགས་ལ་ཨ་ནི་ད་སྲིད་སྐྱོང་འོས་མི་བྱེ་བྲག་པ་གཉིས་ཐོག་ལ་མ་གཏོགས་ཨ་འདྲས་སེ་སྐད་ཆ་བཤད་མཁན་བྱུང་མ་སོང་། ད་ཡང་འདི་ཅིག་ག་ལབ་དགོས་རེད། ཅིག་ང་མ་གུས་པ་དང་ང་ཁོ་ཚོ་ལ་ཡ་རྒྱབ་སྐྱོར་མེད་པ་དེ་འདྲའི་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡས་ཡིན་རོ་ཡ། གང་ཡིན་ཟེར་ན་ད་ལྟ་འདི་ཅིག་སྲིད་སྐྱོང་འོས་མི་དྲུག་ཆ་ལ་ཡ་ནི་ཚང་མ་ལ་ཡ་ཅིག་རྒྱབ་སྐྱོར་བྱས་ཆེད་དུ་ཅིག་དེ་བ་ཅིག་འབད་བརྩོན་འདྲ་བོ་ཅིག་བྱས་ཡིན་ཏེ། ད་ཡིན་པ་ཡིན་ན་ང་རང་ཚོ་ད་ལྟའི་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་དེ་དཔེ་ཅིག་སེན་སི་ཊིབ་དང་ཚོར་བ་སྐྱེན་པོ་རེ་ཅིག་ཡོད་ཙང་ཅིག་ད་རྒྱུ་མཚན་མང་པོ་ཞེ་པོ་ཅིག་དཀའ་ངལ་མང་པོ་ཞེ་པོ་ཅིག་དབང་གིས་ནི་དེ་འདྲས་སེ་མཉམ་ཞུགས་བྱེད་མཁན་བྱུང་མ་སོང་ར། མ་གཏོགས་གཞན་དེ་འདྲས་སེ་མ་དགའ་བ་དང་དེ་འདྲ་མ་གུས་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་ཡིན་རོ་ཡ། གང་ཡིན་ཟེར་ན་ད་ལྟ་འདི་ཅིག་སྲིད་སྐྱོང་འོས་མི་དྲུག་ཆ་ལ་ཡ་ནི་ཅིག་ཆབ་སྲིད་ལྟ་ཕྱོགས་རེད། ཨ་ནི་འབོད་ཚིག་རེད། འདི་ཚོ་ཚང་མ་མ་འདྲ་བ་ཡོད་རེད་དེ། ཡིན་པ་ནས་ཁོ་ཚོ་ཚང་མས་ཅིག་དམིགས་ཡུལ་དེ་དང་ཊར་གེཊ་དེ་གཅིག་རེད། འདི་ག་རེ་རེད་ལབ་ན་ཨ་ནི་བོད་རྩ་དོན་གྱི་ཆེད་དུ་ཕྱག་ལས་གནང་གི་ཟེར་རེད། རྒྱུ་མཚན་དེ་འདྲ་ཡིན་པ་སོང་ཙང་ཨ་ནི་ངས་ཁོ་ཚོ་ལ་ཡ་ཅིག་མ་གུས་པ་དང་ཨ་ནི་ཆེ་མཐོང་མེད་པ་དེ་འདྲའི་རྒྱུ་མཚན་ཅིག་རྩ་བ་ཉིད་ནས་མཐོང་གི་མི་འདུག་ཟེར་ཞུ་ཡ་ཡིན་རོ་ཡ། སྤུན་ཟླ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་དོན་གྲུབ་དབང་ཆེན་ཡིན། ད་ང་རང་ད་ལྟ་སྡོད་ས་དེ་ད་ཨ་མེ་རི་ཁ་བྱང་ཁ་ལི་ཧྥོ་ནི་ཡ་རེད། ད་དེ་རིང་བརྙན་ཐུང་དེ་གཙོ་བོ་2021གི་སྲིད་སྐྱོང་གི་སྐོར་རེད། ད་ང་རང་གི་རྒྱབ་སྐྱོར་བྱེད་ས་སྲིད་སྐྱོང་གི་སྐོར་ནས་བརྙན་ཐུང་གཅིག་བཟོས་ནས་ཨ་ནི་དྲ་རྒྱ་སྒང་ལ་བཏང་ཡོད་པ་རེད། ད་ཡིན་ནའང་ང་ཚོ་བེ་ཨ་རི་ལ་བསྡད་མཁན་གྱི་ད་ཚེ་རིང་དར་རྒྱས་ཟེར་མཁན་ཅིག་གིས་ཨ་ནི་ཁ་པར་ཡོང་ནས། ད་ཁྱོད་རང་སོ་སོ་གི་རྒྱབ་སྐྱོར་བྱེད་ས་སྲིད་སྐྱོང་གི་སྐོར་ནས་ཡང་བསྐྱར་ཨ་ནི་བརྙན་ཐུང་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར། ད་ང་ཚོ་བེ་ཨ་རི་གི་ད་མི་སྣ་ཁག་ཅིག་ལ་སོ་སོ་གི་སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་ཡག་གི་སྐོར་ནས་ཨ་ནི་བརྙན་ཐུང་ཅིག་བཟོ་དགོས་ཡོད་ཟེར་གྱི་འདུག་ད་ང་རང་གིས་ཨ་ནི་ཁོ་གི་ད་རེ་བ་དེ་ལྡོག་མ་ཐུབ་པ་བྱས་ནས་ཡང་བསྐྱར་ཅིག་བཤད་དགོས་ཁེལ་སོང་། ད་ང་ཚོ་སྲིད་སྐྱོང་འོས་མི་བཞེངས་མཁན་གྱི་ཨ་ནི་མི་སྣ་བརྒྱད་ཡོད་རེད། ད་རྣམ་པ་ཚང་མ་ལ་ཨ་ནི་གུས་བཀུར་དང་རྗེས་སུ་ཡི་རང་ཡོད། ད་ང་རང་གི་སྲིད་སྐྱོང་རྒྱབ་སྐྱོར་བྱེད་ས་དེ་ད་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་རེད། ད་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་མང་པོ་ཅིག་གཞི་ལ་བཞག་ནས་རྒྱབ་སྐྱོར་བྱེད་དགོས་ཡོད། ད་ཁོ་རང་ཡིན་ན་ད་གསང་བའི་སྒོ་ནས་ཉེན་ཁ་ལ་མ་འཛེམས་པ་ཨ་ནི་བོད་ནང་ལ་དངོས་སུ་ཕེབས་ནས་ད་བོད་ནང་གི་གནད་ཡོད་མི་སྣ་དང་ད་དེ་ག་ནང་བཞིན་ཨ་ནི་ཅིག་ཆབ་སྲིད་བཙོན་པ་གི་ད་གསང་བའི་སྒྲིག་འཛུགས་ཀྱི་ཁོངས་གཏོགས་ཀྱི་ད་མི་སྣ་མང་པོ་ཅིག་ལ་མཇལ་འཕྲད་གནང་བ་རེད། དེ་ག་ནང་བཞིན་བོད་ནང་གི་ད་ཅིག་བོད་མི་དེ་ཚོ་གི་ཞེད་སྣང་དངངས་སྐྲག་དང་ཨ་ནི་བོད་མི་དེ་ཚོ་གི་བསམ་བློ་གཏོང་སྟངས་ཨ་ནི་བོད་མི་དེ་ཚོ་གི་སེམས་ཤུགས་ལ་སོགས་པ་མང་པོ་ཅིག་མཁྱེན་མཁན་གྱི་མི་སྣ་ཅིག་རེད། ད་མ་ཟད་བོད་ཕྱི་ནང་གཉིས་ཀྱི་ད་ཟམ་པ་ལྟ་བུ་གི་མི་སྣ་གལ་ཆེན་ཅིག་ལ་ངོས་འཛིན་ཞུ་དགོས་ཡོད། ད་2008ཀྱི་རྗེས་ལ་ད་བོད་དེ་འཛམ་གླིང་གི་བཙོན་ཁང་ཆེ་ཤོས་སུ་གྱུར་ནས་ཨ་ནི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་མེད་པ། ཨ་ནི་ང་ཚོ་ད་བོད་ཕྱི་ནང་གཉིས་ཀྱི་ད་ཕར་འགྲོ་ཚུར་ཡོང་གི་ད་ལམ་ཀ་དེ་འགག་པ་རེད་ཟེར་ན་མ་ཆོག་པ་མེད་པ་དེ་འདྲའི་གི་གནས་སྟངས་ཅིག་གི་འོག་ལ་ཡོད་པ་རེད། ད་དེ་འདྲ་ཡིན་དུས་ཙམ་པ་ད་བོད་ནང་གི་འབྲེལ་བ་དེ་ད་ཧ་ལས་པའི་གལ་ཆེན་པོ་ཅིག་ཡིན་པ་ད་ཚང་མ་གིས་ཤེས་ཀྱི་རེད། ད་ལྷག་པར་དུ་ཅིག་ག་རེ་ཟེར་དགོས་རེད། ང་ཚོ་གི་ཨ་ནི་ཅིག་བོད་ནང་ལ་ཨ་ནི་ཅིག་རྒྱུས་ལོན་ཡོང་མཁན་བོད་ནང་ལ་འབྲེལ་བ་ཡོང་མཁན་ཅིག་དགོས་ཡ་དེ་ད་ཧ་ལས་པའི་ད་གནད་འགག་ཆེན་པོ་ཅིག་རེད། ཨ་ནི་ང་ཚོ་གི་ད་ཅིག་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ད་འཐབ་རྩོད་ཀྱི་རྩ་བ་དེ་ད་བོད་ནང་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་སྐུ་ངོ་ཁོ་རང་ཡིན་ན་བོད་ནང་ལ་ད་ཅིག་འབྲེལ་བ་གི་ད་རྨང་གཞི་དེ་བརྟན་པོ་ཡིན་པ་དེ་ད་མངོན་གསལ་དོད་པོ་ཆགས་ཡོད་རེད། ད་བཙན་བྱོལ་སྤྱི་ཚོགས་ནང་ན་ཁོ་རང་ལོ་མང་པོ་ལ་ད་ཅིག་ཕྱག་ལས་གནང་མཁན་གྱི་མི་སྣ་ཅིག་རེད། ད་བཙན་བྱོལ་སྤྱི་ཚོགས་ནང་ཡིན་ན་ང་ཚོ་བོད་པ་ཉུང་ཉུང་ཅིག་ཡོད་རེད། ཉུང་ཉུང་དེ་ཚོ་ཡིན་ན་ད་རྡོག་རྩ་གཅིག་སྒྲིལ་བཟོ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་རྡོག་རྩ་གཅིག་སྒྲིལ་དེ་ང་ཚོ་གི་ད་བླ་སྲོག་རེད། རྡོག་རྩ་གཅིག་སྒྲིལ་མེད་པ་ཡིན་ན་ད་ང་ཚོ་གི་ད་བོད་མི་རིགས་ཀྱི་འཐབ་རྩོད་དེ་རང་བཞིན་གྱིས་མེད་པ་ཆགས་ཀྱི་ཡོད་རེད། ད་ཁོ་རང་ཡིན་ན་རྡོག་རྩ་གཅིག་སྒྲིལ་བཟོས་ནས་འགོ་ཁྲིད་ཐུབ་མཁན་གྱི་ད་མི་སྣ་གཅིག་ལ་རེ་བ་དང་ཡིད་ཆེས་ཞུ་གི་ཡོད། ད་དེ་འདྲ་སོང་ཙང་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་མང་པོ་ཅིག་གིས་ཨ་ནི་གནས་ལུགས་དང་རྒྱུ་མཚན་ལྡན་པའི་སྒོ་ནས་ཨ་ནི་སྐུ་ངོ་ལ་རྒྱབ་སྐྱོར་ཞུ་གི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ད་དེ་ནས་མི་ཁ་ཅིག་གིས་ ཨ་ནི་ཅིག་ཡིག་ངག་གཉིས་ཐོག་ནས། ད་ཚིག་གི་གཟུར་གནས་ད་དེ་འདྲའི་མང་པོ་ཅིག་བྲིས་ནས་ཡོང་ནས་མི་ལ་གཞི་མེད་ཀྱི་ད་ཉེས་འཛུགས་བྱེད་ཀྱི་འདུག་ད་དེ་འདྲའི་ཁ་ཤས་ཅིག་འདུག་སེ་དྲ་རྒྱ་ཐོག་ནས་འདུག་སེ་མཐོང་ཡ་འདུག་དེ་ཡིན་དུས་ཙམ་པ་དེ་ཚོ་ལ་དངོས་གནས་ཀྱི་ང་རང་གིས་ད་འབོད་སྐུལ་ཅིག་བྱས་ཏེ་དངོས་གནས་དེ་ཚོ་མཚམས་འཇོག་དགོས་ཟེར། ད་ཁྱོད་རང་ཚོ་དངོས་གནས་བོད་མི་རིགས་ལ་ཤ་ཚ་མཁན་དང་བོད་མི་རིགས་ལ་ལ་རྒྱ་ཡོད་མཁན་ཅིག་ན་ད་དེ་ཚོ་ཚང་མ་མཚམས་བཞག་ན་ཡག་པོ་ཡོད་རེད། དེ་ཚོ་གིས་བོད་མི་རིགས་ཀྱི་སྤྱི་པ་ལ་གནོད་པ་མ་ཟད་ཕན་རྩ་བ་ནས་ཐོགས་ཀྱི་མ་རེད། ད་རྒྱལ་གཅེས་དཔའ་བོ་དཔའ་མོ་ཟེར་དེ་ཚོ་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་གི་ད་ཡོད་ཚད་དེ་བློས་གཏོང་བྱས་ནས་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ་རྒྱ་མི་གུང་ཁྲན་ཏང་ལ་གདོང་དང་གདོང་ཐུག་ནས་འཐབ་རྩོད་བྱས་ནས་ཡོང་རྒྱུ་གི་མི་སྣ་ཤ་སྟག་རེད། ལྷག་པར་དུ་བཙོན་ཁང་ནང་ནས་ཤི་གསོན་གྱི་གནས་ནས་ད་འདུག་སེ་ཐར་ཡོང་རྒྱུ་གི་ད་མི་སྣ་རྐྱང་རྐྱང་རེད། ད་དེ་ཚོ་ལ་དངོས་གནས་ཀྱི་ཅིག་གཞི་མེད་ཀྱི་ཉེས་འཛུགས་བྱེད་ཡག་གི་ཐོབ་ཐང་དེ་ཁྱོད་ལ་ཡོད་རེད་ཡོད་པ་མ་རེད་ད། ད་ད་ཚིག་གཟུར་གནས་མང་པོ་ནས་ཡོང་གི་འདུག་བ། ད་ཁ་གིས་ག་རེ་བཤད་དགོས་རེད། ང་ཚོ་ཚང་མ་ད་རང་དབང་ལུང་པ་ཡོད་པ་རེད་ཟེར། སྨྲ་བརྗོད་རང་དབང་ཡོད་པ་རེད་ཟེར། ཨ་ནི་སོ་སོ་གི་རང་དབང་གི་ད་ཁེ་དབང་དེ་ཡོངས་སུ་རྫོགས་པ་སོ་སོ་ལ་ལོངས་སུ་སྤྱོད་ཡག་གི་ཐོབ་ཐང་ཡོད་པ་རེད་ཟེར། དེ་བཤད་ཀྱི་འདུག་བ། དེ་བཤད་དགོས་ན་མི་གི་ཐོབ་ཐང་དེ་ལ་བརྩི་འཇོག་བྱེད་དགོས་རེད་ད། རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ཁ་གིས་བཤད་ཀྱི་མ་རེད། ལག་པ་གིས་ལས་ཀྱི་རེད་ད། ལག་པ་གིས་ལས་ནས་ཡོང་པ་རེད་ད། དེ་གཅིག་བཤད་སྙིང་འདོད་སོང་། ད་ལྷག་པར་དུ་རྒྱ་མི་གུང་ཁྲན་ཏང་གི་ཚིག་དེ་འདྲ་མང་པོ་བེད་སྤྱོད་བཏང་གི་འདུག་བ། དངོས་གནས་ཀྱི་ཧ་ལས་པའི་ད་བློ་ཕམ་བྱུང་སོང་། རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ལ་མཚན་སྙན་གྲགས་དགོས་ཀྱི་མ་རེད། ཁེ་ཕན་དགོས་ཀྱི་མ་རེད། དེ་ཚོ་གིས་བོད་མི་རིགས་ལ་དུས་ནམ་ཡང་ཕན་མ་ཐོགས་ན་གནོད་རྩ་བ་ནས་སྐྱེལ་གི་མ་རེད། དེ་ཚོ་གི་དགྲ་སུ་ཡིན་པ་གཉེན་སུ་ཡིན་པ་ས་ཐག་ཆོད་ངོ་ཤེས་དགོས་ཡོད་རེད། དེ་བཤད་སྙིང་ཅིག་འདོད་སོང་། ཨ་ནི་ད་ག་ནང་བཞིན་ང་རང་ཡིན་ན་ད་ག་རང་རེད། རྒྱབ་སྐྱོར་སྐུ་ངོ་དངོས་གྲུབ་ལ་རྒྱབ་སྐྱོར་བྱེད་ཡག་གི་རྒྱུ་མཚན་གཙོ་བོ་དེ་བོད་མི་རིགས་དང་བོད་རྒྱལ་ཁབ་ཁོ་ན་གི་ཆེད་དུ་རྒྱབ་སྐྱོར་བྱེད་དགོས་ཡོད། ཨ་ནི་ང་ཚོ་ཅིག་ད་བོད་ནང་ཁུལ་བོད་རིགས་ནང་ཁུལ་ནང་ལ་ཅིག་ཕྱོགས་རིས་བྱེད་ཡ་དང་ཤོག་ཁག་སྒྲིག་ཡ་དེ་འདྲའི་གི་ཀུན་སློང་རྩ་བ་ནས་མེད་ཟེར་དེ་བཤད་ཡིན། ཨ་ནི་ཐུགས་རྗེ་ཆེ་བཤད་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་ཚེ་རིང་ཆོས་གྲུབ་ཞུ་གི་ཡོད། San Francisco Bay Area འདུག་སེ་བྱས་བསྡད་ཀྱི་ཡོད། ཨ་ནི་དེ་རིང་ང་ལ་ཡ་ད་ག་འདྲ་སྲིད་སྐྱོང་གི་འོས་བསྡུ་དང་འབྲེལ་བའི་ཐོག་ནས་སོ་སོ་གི་རྒྱབ་སྐྱོར་སུ་ལ་བྱེད་ཀྱི་ཡོད་མེད་འདིའི་སྐོར་ལ་ཡ་སྐད་ཆ་བཤད་རོགས་བྱེད་ཅེས་གསུངས་གནང་སོང་། བྱས་ཙང་ང་འདྲ་བོ་ཆ་བཞག་པ་ཡིན་ན་ངེད་ཀྱི་སྲིད་སྐྱོང་གི་འོས་མི་འདི་ད་ད་ལྟའི་ཆ་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད། དམིགས་བསལ་གྱི་ད་ག་འདྲ་མ་འོངས་བོད་གསར་པའི་འཛུགས་སྐྲུན་དང་ད་ལྟའི་གི་སྤྱི་ཚོགས་ཀྱི་བར་ལ་ཡ་ད་ཟམ་པ་ལྟ་བུ་བྱེད་ཐུབ་མཁན་གྱི་དེ་འདྲའི་གི་འགོ་ཁྲིད་ཅིག་དགོས་ཀྱི་ཡོད་པ་འདི་སོ་སོས་ཀྱི་གལ་ཆེ་ཤོས་ཤིག་མཐོང་བསྡད་ཀྱི་ཡོད། བྱས་ཙང་འདིའི་རྐྱེན་པས་ཀྱི་ད་ཅིག་ད་ལྟའི་གི་སྲིད་སྐྱོང་འོས་མིའི་ཁྲོད་ནས་སོ་སོའི་གི་རྒྱབ་སྐྱོར་ཞུ་ས་འདི་སྐུ་ངོ་ད་ག་འདྲ་ཚོགས་ཟུར་སྤེན་པ་ཚེ་རིང་ལགས་ལ་འདུག་སེ་རྒྱབ་སྐྱོར་ཞུ་གི་ཡོད། ཁོ་རང་ལ་རྒྱབ་སྐྱོར་ཞུ་དགོས་པའི་གི་གནད་དོན་ད་གལ་ཆེ་ཤོས་གསུམ་ཞིག་ཡོད། སྤྱིར་བཏང་ད་དོན་ཚན་མང་པོ་ཞིག་ཡོད་དེ། ད་ཡིན་ནའི་གསུམ་འདི་ད་ལྟ་དུས་ཚོད་རྐྱེན་པས་ཀྱི་གསུམ་འདི་མར་ཅིག་ཞུ་ཡས་ཡིན། ཐོག་མ་འདི་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་གཞིར་བཟུང་དང་དེ་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་དབང་འཛིན་གྱི་ཐོག་ནས་ཤར་བསྐྱོད་བྱེད་ཐུབ་མཁན་གྱི་གང་ཟག་ཅིག་དགོས་ཀྱི་ཡོད་པ་འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་ཆ་བཞག་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དགོངས་དོན་རེད། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གང་ལྟར་ཁྲིམས་ལུགས་དབང་འཛིན་གྱི་ཐོག་ནས་ཤར་བསྐྱོད་བྱེད་ཐུབ་མཁན་གྱི་གང་ཟག་ཅིག་ཡིན་པ་འདི་སོ་སོའི་གི་100%ཡིད་ཆེས་དང་འདས་པའི་ཉམས་མྱོང་གི་ཐོག་ནས་ཁོ་རང་གི་ཨ་ནི་སོ་སོའི་གི་འདི་ཅིག་རྒྱབ་སྐྱོར་ཞུ་དགོས་རྒྱུ་མཚན་ཅིག་འདི་ཆགས་བསྡད་ཀྱི་ཡོད། ཨ་ནི་ད་གཉིས་པ་འདི་ད་ང་ཚོ་གལ་ཆེ་ཤོས་འདི་ང་ཚོའི་བོད་དོན་འཐབ་རྩོད་དང་འབྲེལ་བ་ཆགས་བསྡད་ཀྱི་འདུག་བོད་དོན་འཐབ་རྩོད་འདི་ད་ཅིག་ག་སོང་རེད། རྒྱལ་བ་རིན་པོ་ཆེ་གི་དེ་སྔ་བཀའ་སློབ་ནང་ལོགས་ལ་ཡང་གསུངས་པ་གཞིར་བཟུང་གི་མི་ཚེ་མི་སྡུག་གི་ད་གང་ལྟར་རྒྱ་ནག་མཉམ་དུ་འབྲེལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་ད་གང་ལྟར་ད་ལྟའི་བཙན་བྱོལ་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་ལམ་དབུ་མ་དུ་ཆགས་བསྡད་ཀྱི་ཡོད་རེད། འདི་ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་བཞེད་རེད། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལ་ཁྲིམས་ཐོག་ནས་གང་ལྟར་གཏན་འབེབས་བྱུང་བའི་ཐོག་ནས་ད་གང་ལྟར་སྤྱི་མོས་ཀྱི་གྲོས་ཚོགས་ནང་ལོགས་ལ་ཡ་ཐག་གཅོད་བཏང་བཞག་རྒྱུ་འདི་འདྲས་ཅིག་ཡིན་དུས་ཙམ་པ་ལ་ཡ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་ལམ་དབུ་མའི་གི་སྒང་ལ་ཡ་ཕྱག་ལས་གནང་དགོས་ཡ་གལ་ཆེན་པོ་རེད། སྐུ་ངོ་སྤེན་པ་ཚེ་རིང་ལགས་འདྲ་བོ་ཆ་བཞག་པ་ཡིན་ན་དམངས་ཁྲོད་ཐོག་ལ་ཡ་ད་གང་ལྟར་ལམ་དབུ་མའི་གི་རྒྱལ་སྲས་ཟེར་བྱས་འདི་འདྲས་ཀྱི་མིང་ཐོབ་བཞག་རྒྱུ་ཅིག་ཆགས་བསྡད་དུས་ཙམ་པ་ལ་ཡ་ཁོ་རང་སྒེར་གྱི་ཐོག་ནས་ལངས་ཕྱོགས་རེད། ད་ག་ནང་བཞིན་གྱི་བཙན་བྱོལ་སྒྲིག་འཛུགས་ཀྱི་ཐོག་ནས་ད་གང་ལྟར་རྒྱ་ནག་མཉམ་དུ་གྲོས་མོལ་བྱེད་ཡས་ཀྱི་གནས་སྟངས་འདི་དང་ཐོག་ནས་ བརྒྱ་ཆ་100་ཅིག་ཁོ་རང་ངོས་ནས་འདི་སྒང་ལ་ཡ་ད་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན་ཞེས་བྱས་གསུངས་གནང་ཡོད་རེད། འདི་དེ་བཞིན་གྱི་རེད། དེ་བཞིན་གྱི་ད་གང་ལྟར་ཁོ་རང་གི་ངོས་ནས་འཆར་གཞི་དང་དེ་འདྲས་ཡག་ཐག་ཆོད་ཞིག་འདུག་འདི་གལ་ཆེན་པོ་ཞེ་པོ་ཞིག་མཐོང་བསྡད་ཀྱི་ཡོད། གཅིག་འདི་རེད། འདི་ནས་ད་གསུམ་པ་འདི་ང་ཚོའི་གི་ད་གང་ལྟར་སྤྱི་ཚོགས་ད་ལྟའི་གི་གནས་བབ་ཀྱི་ཐོག་ནས་ད་གང་ལྟར་ཅིག་ག་སོག་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ད་གང་ལྟར་རྒྱ་གར་རྒྱ་བལ་འབྲུག་གསུམ་ནང་ལོགས་ནས་གང་ལྟར་ཕྱི་རྒྱལ་ཁག་ལ་ཡ་འགྲུལ་བཞུད་བྱེད་བསྡད་མཁན་དེ་ད་ཅིག་ཇེ་མང་དུ་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། ད་ཅིག་ཨིན་ཇིའི་ནང་ལོགས་ལ་ད་གང་ལྟར་ཕྱི་རྒྱལ་ལ་ཡོད་བསྡད་མཁན་དེ་ཚོ་འདི་བཤད་ཀྱི་འདུག་ད་ལྟ་ཁ་ས་assimilation into the mainstream culture ཟེར་བྱས། དེ་བྱས་ཙང་ང་ཚོའི་གི་སྤྱི་ཚོགས་འདི་ད་གང་ལྟར་ཕྱི་རྒྱལ་ཁག་གི་ཡུལ་གྲུ་ལུང་པ་ག་པར་ཡིན་པའི་ནས་འདིའི་གི་སྤྱི་ཚོགས་ཀྱི་ཁོར་ཡུག་ནང་ལོགས་ལ་ཡ་ཅིག་ཐིམ་འགྲོ་ཡས་དང་འདི་འདྲའི་གི་ད་ཉེན་ཁ་ཤུགས་ཆེན་པོ་ཞེ་པོ་བྱེད་དུས་ཙམ་པ་ལ་ཡ་ཨ་ནི་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་སྲིད་སྐྱོང་འདི་སོ་སོ་སྒེར་གྱི་སྐུ་སྒེར་གྱི་ཐོག་ནས་ད་གང་ལྟར་ཅིག་ག་སོག་རེད། སྤྱིར་བཏང་ང་ཚོ་འདབ་གཤོག་གཉིས་ལྡན་ཞེས་གསུངས་གནང་གི་ཡོད་རེད། ཨ་ནི་ཅིག་ཤེས་འཇོན་གཉིས་ལྡན་ཞེས་གསུངས་གནང་གི་ཡོད་རེད། འདིའི་སྒང་ལ་ཡ་ད་སོ་སོ་ག་སོག་རེད། བོད་པའི་གི་ཆོས་དང་སྐད་ཡིག་རིག་གཞུང་འདི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཐུབ་མཁན་གྱི་གང་ཟག་ཅིག་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད། ད་འདི་ཡང་ཅིག་ཞལ་ནས་གསུངས་པ་ཙམ་མ་ཡིན་པ་སོ་སོའི་གི་དུས་རྒྱུན་གྱི་འཚོ་བའི་ཁྲོད་ནས་ད་གང་ལྟར་བོད་པའི་གི་སྐད་ཡིག་རིག་གཞུང་འདི་གའི་སྒང་ལ་ཡ་སྦྱངས་པ་ཕྱུག་པ་ཡོད་པ་ཅིག་དང་། སོ་སོའི་གི་ཨ་ཝ་ཚོ་ལ་ཡ་དེ་མཚུངས་ཀྱི་འདི་འདྲས་ཀྱི་ད་གང་ལྟར་ཅིག་ག་སོག་རེད། མར་གནང་ཐུབ་མཁན་གྱི་གང་ཟག་འདི་འདྲས་ཅིག་བསྐོས་ཐུབ་ཡ་དེ་གལ་ཆེན་པོ་ཞིག་རེད། ཁ་སང་ཅིག་ག་སོག་རེད། ཞལ་ནས་གསུངས་བྱས་སོ་སོའི་གི་དུས་རྒྱུན་འཚོ་བའི་ཁྲོད་དེ་ཡ་སོ་སོའི་གི་ཨ་ཝ་ཚོ་དང་འདི་གས་དེ་བོད་སྐད་ཚིག་གཅིག་མ་ཤེས་མཁན་འདི་འདྲས་ཅིག་གི་ཡ་ཕེབས་བྱས་ངེད་ཀྱི་ད་བོད་པའི་ཆོས་དང་རིག་གཞུང་འདི་གའི་སྒང་ལ་ཡ་ཕྱག་ལས་གནང་གི་ཡིན་ཞེས་གསུངས་པ་ཡིན་ན། འདི་ལག་བསྟར་གྱི་ཆ་ནས་དང་དོན་དངོས་ཀྱི་ཐོག་ནས་འདི་མ་མཚུངས་པ་བཟོ་འདྲ་ཞིག་ང་རང་ངོས་ནས་དེ་འདྲ་ཞིག་མཐོང་བསྡད་ཀྱི་ཡོད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་ལ་ཡ་འདི་འདྲའི་གི་ཁྱད་ཆོས་ལྡན་པ་དང་ཡོན་ཏན་ལྡན་པ་ཅིག་ཨིན་ཇིའི་ཐོག་ནས་ཡིན་པ་ཡིན་ནའི་རེད། བོད་སྐད་ཀྱི་ཐོག་ནས་ཡིན་པ་ཡིན་ནའི་བོད་ཡིག་གི་ཐོག་ནས་ད་ཅིག་བྲིས་ཀློག་གང་ཅིའི་ཐོག་ནས་ད་གང་ལྟར་སྦྱངས་པ་ཕྱུག་པ་ཡོད་དུས་ཙམ་པ་ལ་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ད་གང་ལྟར་ད་ལྟའི་གི་ལོ་ལྔའི་འདི་ནང་ལོགས་ལ་ཡ་དགུང་ལོའི་བབ་ཀྱི་ཐོག་ནས་ད་དགུང་ལོ་90་འདུག་ཅེས་བཞེས་འགྲོ་གི་རེད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཡ་ད་ལྟའི་གི་སྲིད་སྐྱོང་སུ་ཕེབས་པ་ཡིན་ན་འདི་ད་ང་ཚོ་བོད་པའི་འཐབ་རྩོད་རེད། སྐད་ཡིག་རིག་གཞུང་གོམས་གཤིས་འདི་གའི་ཆ་ཚང་ཅིག་གང་ལྟར་ཅིག་ག་སོག་རེད། ཐོག་ལ་ཡ་ཕྱག་ལས་གནང་ཐུབ་མཁན་གྱི་གང་ཟག་ཅིག་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་མིན་པའི་གི་དོན་གནད་མང་པོ་ཅིག་ཡོད་རེད། ཡིན་ནའི་དུས་ཚོད་རྐྱེན་པས་ང་ཞུ་ཡས་ད་ལྟ་ཅིག་ག་སོག་རེད། ཞུ་ཐུབ་ས་མ་རེད། དེ་ད་གང་ལྟར་མ་འོངས་པ་སྲིད་སྐྱོང་འདི་གདམ་ག་འདི་མ་ནོར་བ་བྱེད་ཡ་དང་། སོ་སོའི་གི་གདམ་རྒྱུ་འདི་ཨ་ནི་ཕྱག་ལས་གནང་སྟངས་གནང་ལུགས་ཐོག་ནས་ནི་རེད། ཁོ་རང་གི་ངོས་ནས་ཅིག་ག་སོག་རེད། ག་རེ་ག་རེ་གནང་ཐུབ་ཀྱི་ཡོད་མེད་འདི་གའི་ཐོག་ལ་ཡ་ཡག་པོ་བྱས་བྱས་མ་ནོར་བ་བྱས་བྱས་སོ་སོའི་གི་ད་གང་ལྟར་ཅིག་ངོ་ཤེས་པ་རེད་ཟེར་ཡ་དང་། ད་ཅིག་ལུང་པ་གཅིག་པ་རེད་ཟེར་ཡ་དང་། འདི་གའི་སོ་སོའི་དགོངས་པ་མ་བཞེས་པའི་ཐོག་ནས་བོད་སྤྱི་པ་རང་ལ་བསམ་བློ་བཏང་། མ་འོངས་བོད་པའི་གི་ག་ཚོད་རེད། བོད་གསར་འཛུགས་སྐྲུན་རང་གི་ཆེད་དུ་སོ་སོའི་ངོས་ནས་ཡ་གདམ་ག་འདི་མ་ནོར་བ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་ཡོད། ཐུགས་རྗེ་ཆེ་གནང་། ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཐུབ་བསྟན་ལུང་རིགས་ཞུ་གི་ཡོད། ད་ལྟ་ང་བསྡད་ས་དེ་ཨ་རི་གི་མངའ་སྡེ་ཀལ་ཧྥོ་ནི་ཡ་ནང་ལོགས་ལ་ཡོད། ཨ་ནི་རྩ་བའི་ངས་2021་གི་སྲིད་སྐྱོང་གི་འོས་མི་ཚང་མ་ལ་རྒྱབ་སྐྱོར་དང་གུས་འདུད་ཞུ་ཡོད་དེ། ཨ་ནི་ད་ལྟ་ང་རང་གི་2021་གི་སྲིད་སྐྱོང་གི་འོས་མི་དེ་རྒྱབ་སྐྱོར་ཞུ་ས་དེ་སྐུ་ངོ་དྲུང་ཆེ་དངོས་གྲུབ་ལགས་ཡིན། ད་སྐུ་ངོ་དྲུང་ཆེ་དངོས་གྲུབ་ལགས་ལ་རྒྱབ་སྐྱོར་ཞུ་དགོས་པའི་རྒྱུ་མཚན་འདྲ་བོ་དེ་རྒྱུ་མཚན་གསུམ་མཐོང་སོང་། སྐུ་ངོ་ལགས་འདྲ་བོ་ཅིག་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞི་བཟུང་། ཨ་ནི་བོད་བཙན་བྱོལ་གཞུང་གི་ལམ་སྟོན་གཞི་བཟུང་ཤར་བསྐྱོད་གནང་མཁན་ཅིག་རེད་ཤག་ཨ་ནི་རྒྱུ་མཚན་གཉིས་པ་དེ་སྐུ་ངོ་ལགས་འདྲ་བོ་ཅིག་ཡིན་ན་ལོ་ངོ་40་ནང་ལོགས་40་ལྷག་ཙམ་ཅིག་གོ་བཙན་བྱོལ་གཞུང་གི་ཞབས་ཕྱི་ཞུས་པའི་ནང་ལོགས་ལ་ཕྱག་ལས་གཟེངས་སུ་ཐོན་པ། ཨ་ནི་ཕྱག་ལས་གནང་བའི་རིང་ཤུལ་ལ་རིང་འདི་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ལབ་གླེང་འདྲ་བོ་ཅིག་མི་འདུག་སྐུ་ངོ་ལགས་ལ། རྒྱུ་མཚན་གཉིས་པ་འདྲ་བོ་ཞིག་མཐོང་སོང་། རྒྱུ་མཚན་གསུམ་པ་དེ་ད་ང་རང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཏིས་ཕྱོགས་ཁག་གི་འཐེན་འཁྱེར་འདྲ་བོ་དེ་ཏིས་ཏིས་འགྲོ་བསྡད་ཀྱི་འདུག་ཨ་ནི་སྐུ་ངོ་ལགས་འདྲ་བོ་ཅིག་གལ་སྲིད་ཡང་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཕེབས་པ་ཡིན་ན། ཨ་ནི་ཕྱོགས་ཁག་གི་འཐེན་འཁྱེར་འདྲ་བོ་ཅིག་ཡོང་མ་སྲིད་པ་འདྲ་བོ་ཅིག་རེད་ཤག་རྒྱུ་མཚན་ག་རེ་ལབ་ན། སྐུ་ངོ་ལགས་འདྲ་བོ་ཅིག་ཡིན་ན། ཆོལ་ཁ་གསུམ་ཆ་ནས་སྐུ་ངོ་ལགས་ལ་རྒྱབ་སྐྱོར་ཚད་མཐོ་བོ་ཞུ་གི་འདུག་ཆོལ་ཁ་གསུམ་ཆ་གི་མི། ཨ་ནི་འདི་ནང་ལོགས་ནས་གཞུང་ཞབས་ཟུར་པ། ཆབ་སྲིད་བཙོན་པ་ཟུར་པ། སྒྱུ་རྩལ་བ། ཨ་ནི་མཁས་དབང་། ད་གང་ཅི་མདོར་ན་བོད་རྒན་གཞོན་བར་གསུམ་ཚང་མ་གིས་དཔེ་རྒྱབ་སྐྱོར་ཚད་མཐོ་བོ་ཞུ་གི་འདུག་རྒྱུ་མཚན་དེ་འདྲ་ལ་བརྟེན་ནས་གལ་སྲིད་སྐུ་ངོ་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཕེབས་པ་ཡིན་ན། གཅིག་སྒྲིལ་གྱི་ནུས་པ་དེ་ཤུགས་ཆེན་པོ་ཐོན་གྱི་རེད་བསམ་ནས་ནི་ངས་ད་ལོ་ད་2021གི་སྲིད་སྐྱོང་ལ་སྐུ་ངོ་འབྲོང་ཆུང་ལ་རྒྱབ་སྐྱོར་ཞུ་རྒྱུ་མཚན་དེ་ད་ག་རང་ཡིན། ཐུགས་རྗེ་གནང་།